བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ལྷག་དཀར་བཟང་། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་30་ཕྱི་མ་དང་། ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་པ་29་རེས་གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཨ་རི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ཁག་ལ་མུ་མཐུད་དཔལ་འབྱོར་གྱི་མཐུན་འགྱུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། རྒྱ་གར་བྱང་ཤར་ས་ཁུལ་གྱི་ས་གནས་བོད་མིའི་ལས་སྣེ་ཚོ་ལ་སེམས་ཁམས་འཕྲོད་བསྟེན་གྱི་རྨང་གཞིའི་ངོ་སྤྲོད་གནང་འདུག་ཤེས་རིག་ལས་ཁུངས་ནས་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་ཞིག་ཐེངས་དང་པོ་སྐོང་ཚོགས་གནང་ཡོད་པ་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་སྤྱི་མཐུན་མཉམ་ལས་རྩིས་ཁྲའི་ཐོག་ལ་ཟབ་སྦྱོང་ཞིག་གནང་འདུག་རྒྱ་གར་ལྷོ་ཕྱོགས་སུ་ཕོ་མོ་འདྲ་མཉམ་གྱི་འདུ་ཤེས་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་ཡོད་པ་བཅས། ལས་རིམ་རྒྱས་པ་གཤམ་ལ་མུ་མཐུད་ནས་གཟིགས་རོགས་གནང་། ཉེ་དུས་རེས་གཟའ་པ་སངས་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་ཕྱོགས་ཕེབས་སྤྱི་འཐུས་རྣམ་པ་ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་གི་ལས་ཁུངས་སུ་ཕེབས་ཏེ། ཚོགས་པའི་ཨེ་ཤི་ཡའི་ལས་འཆར་འགན་འཛིན་གཞོན་པ་དང་ཚོགས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་འགན་འཛིན་རི་ཤི་དཱ་ཏཱ་སོགས་དང་མཇལ་འཕྲད་གནང་འདུག་སྐབས་དེར་གཙོ་བོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པའི་ཐོག་ལ་བཞག་པའི་ཝ་ཤིང་ཊོན་ཌི་སི་སྤྱི་བསྒྲགས་སྐོར་དང་། སྤྱི་བསྒྲགས་གཞིར་བཞག་ཐོག་ནས་མ་འོངས་མཇུག་སྐྱོང་ལས་དོན་གནང་ཕྱོགས་དང་། གྲོས་ཚོགས་ཀྱི་ལས་དོན་མང་པོའི་ཐོག་ལ་ཨ་རིའི་རྒྱལ་ཡོངས་མང་གཙོ་བསྟི་གནས་ཁང་ནས་དཔལ་འབྱོར་གྱི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱོགས་མཚུངས་མ་འོངས་ལས་འཆར་མང་པོའི་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བར་ཞུས་པར་ཁོང་རྣམ་པས་ཞལ་བཞེས་གནང་འདུག་ལ། དེ་གའི་ཚོགས་པའི་ངོས་ནས་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་སུ་གཟིགས་སྐོར་ཞིག་ཀྱང་གོ་སྒྲིག་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་ཐེངས་འདིར་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་། ར་ཝང་ལ་ཀུན་ཕན་གླིང་། རྡོ་རྗེ་གླིང་། སོ་ན་ད་བཅས་གཞིས་ཆགས་ཁག་ལྔ་སོ་སོའི་ས་གནས་འགོ་འཛིན་ལས་ཁང་གི་ལས་བྱེད་རྣམ་པ་དང་། ས་གནས་འཕྲོད་བསྟེན་སྨན་ཁང་། སྤྱི་མཐུན་མཉམ་འབྲེལ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གྲོང་སྡེ་སོ་སོའི་བརྒྱ་དཔོན་སོགས་ས་གནས་བོད་མིའི་ལས་ཀྱི་སྣེ་མོར་གཏོགས་པ་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་རྨང་གཞི་ངོ་སྤྲོད་གནང་འདུག་དེ་ཡང་རེས་གཟའ་ཉི་མ་བར་བདུན་ཕྲག་གཉིས་ལྷག་གི་རིང་གཞིས་ཆགས་དེ་དག་གི་མི་གྲངས་ཁྱོན་བསྡོམས་102་ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་ངོ་སྤྲོད་གནང་ཐུབ་འདུག་གཙོ་བོ་ས་གནས་བོད་མིའི་ལས་སྣེ་རྣམ་པ་དེ་དག་གིས་གཞིས་ཆགས་མི་མང་གི་བདེ་སྡུག་གཟིགས་རྟོག་གནང་མཁན་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་སྟབས། མི་མང་སུ་རུང་ལ་སེམས་ནད་དང་འབྲེལ་བའི་དཀའ་ངལ་རིགས་འཕྲད་སྐབས། ནད་པ་དེ་ལ་ལྟ་ཚུལ་ལོག་པ་དང་དབྱེ་འབྱེད་སོགས་གང་ཡང་མེད་པར་བྱམས་སྙིང་རྗེའི་སྒོ་ནས་རོགས་སྐྱོར་གནང་རྒྱུའི་ཆེད་དུ་ཡིན་པ་རེད་འདུག་ད་ལན་འཕྲོད་བསྟེན་ལས་ཁུངས་ནས་དེ་སྔ་དང་མི་འདྲ་བར་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཅན་གྱི་ལས་རིམ་འདི་ལྟ་བུ་ཞིག་གོ་སྒྲིག་གནང་བར་མཉམ་ཞུགས་གནང་མཁན་ཚོས་བསྔགས་བརྗོད་རྒྱ་ཆེ་གནང་བ་མ་ཟད། ལས་རིམ་སྐབས་སུ་གོ་བསྡུར་སྦྱང་བཤད་ལྷུག་པོ་བྱུང་འདུག་ལས་རིམ་དེའི་ཐོག་གཙོ་བོ་སེམས་ཁམས་འཕྲོད་བསྟེན་དང་སེམས་ནད་ཞེས་པ་སོ་སོའི་གོ་དོན་དང་། རྒྱ་གར་ནང་གི་བོད་མིའི་སྤྱི་ཚོགས་ཁྲོད་ལ་སེམས་ཁམས་འཕྲོད་བསྟེན་གྱི་གནས་བབ་ཇི་ཡིན། ཕན་ཚུན་རོགས་སྐྱོར་བྱ་རྒྱུའི་བསམ་བློ་འཁྱེར་ཕྱོགས་བཅས་དོན་ཚན་བཞིའི་སྒོ་ནས་སེམས་ཁམས་འཕྲོད་བསྟེན་གྱི་རྨང་གཞི་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་འཕྲོད་བསྟེན་ལས་ཁུངས་ཀྱིས་གོང་ཞུས་གཞིས་ཆགས་ཁག་ལྔའི་ཕ་མ་དང་དགེ་ལས་རྣམས་ལ་ཡང་སེམས་ངལ་བྲལ་བའི་ཕྲུ་གུ་གསོ་སྐྱོང་གི་ཐབས་བསྟེན་ཕྱོགས་སྐོར་ལ་ཡང་གོ་རྟོགས་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ད་ལན་ཆེས་ཐོག་མར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཤེས་རིག་ལས་ཁུངས་ནས་ཕྱི་ལོ་2013་ནས་འགོ་བཙུགས་ཏེ་ད་བར་སློབ་གྲྭ་ཁག་གི་དཔེ་མཛོད་ཁང་ཡར་རྒྱས་གཏོང་རྒྱུར་དམིགས་ཏེ། དཔེ་མཛོད་དོ་དམ་པ་རྣམས་ལ་ཟབ་སྦྱོང་ཕུལ་བ་སོགས་ལས་རིམ་སྣ་མང་ཞིག་གོ་སྒྲིག་གནང་ཡོད་ཀྱང་། ད་ལན་ཆེས་ཐོག་མར་དཔེ་མཛོད་དོ་དམ་པ་རྣམས་ལ་ཟབ་སྦྱོང་མ་ཡིན་པར། རང་རང་སོ་སོའི་ད་བར་གྱི་ལས་ཀའི་ཉམས་མྱོང་དང་ལས་དོན་སོགས་ཀྱི་ཐད་ལ་བགྲོ་གླེང་གནང་སྟེ། ཕན་ཚུན་ལེགས་ཆ་སྤེལ་རེས་གནང་རྒྱུའི་སྡིངས་ཆ་ཞིག་བསྐྲུན་གནང་བ་རེད་འདུག་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་འདི་བཞིན་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་ནས་པ་སངས་བར་ཉིན་གྲངས་གསུམ་གྱི་རིང་ས་རཱ་མཐོ་སློབ་ཏུ་གནང་བ་དང་། མཉམ་ཞུགས་གནང་མཁན་ལ་སློབ་གྲྭ་ཁག་30་ནས་དཔེ་མཛོད་དོ་དམ་པ་རེ་དང་། གཞུང་ཁོངས་མ་ཡིན་པའི་ཚོགས་སྡེའི་དཔེ་མཛོད་ཁང་ལྔ་ནས་རེ་རེ་བཅས་ཁྱོན་བསྡོམས་དཔེ་མཛོད་དོ་དམ་པ་མི་གྲངས་35་བྱུང་ཡོད་པ་རེད། སྤྱིར་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་འདི་བཞིན་ཤེས་རིག་ལས་ཁུངས་ཀྱི་འདི་ལོའི་ལས་གཞི་ཁག་ནས་ལས་གཞི་གལ་འགངས་ཆེ་ཤོས་ཤིག་ཡིན་འདུག་ལ། དམིགས་ཡུལ་གཙོ་བོ་ནི་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་རྣམས་ཀྱི་ལས་དོན་ཚགས་ཚུད་དུ་གཏོང་ཆེད་དུ་ཡིན་པ་རེད། ཁ་སང་ཕྱི་ཚེས་28་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ། ལྷོ་ཕྱོགས་ཁུལ་གྱི་ཡན་ལག་ལས་ཁུངས་དང་བདེ་སྐྱིད་གླིང་བཅས་ཀྱི་རྩིས་ཞིབ་ལས་བྱེད་གྲངས་16་ལ་མཉམ་ལས་སྟངས་འཛིན་དང་རྩིས་ཁྲའི་ཐོག་ལ་ཟབ་སྦྱོང་ཞིག་འགོ་འཛུགས་གནང་འདུག་ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་གཙོ་བོ་མཉམ་ལས་ཚོགས་པ་དང་དངོས་ཟོག་ཞབས་ཞུའི་ཁྲལ། འབབ་ཁྲལ། གཞན་ཡང་རྩིས་ཁྲ་རིགས་སོགས་རྩིས་དང་རྩིས་ཁྲའི་བསྐྱར་བཅོས་ཁྲིམས་ཡིག་ངོ་སྤྲོད་སོགས་གནང་བཞིན་པ་རེད་འདུག་སྤྱིར་རྒྱ་གར་ནང་གི་བཙན་བྱོལ་བོད་མི་གཞིས་ཆགས་ཁག་39་ནས་གཞིས་ཆགས་15ས་མཉམ་ལས་ཁྲིམས་ཡིག་གཞིར་བཟུང་རྒྱ་གར་གྱི་མངའ་སྡེ་བརྒྱད་ཀྱི་ནང་ལ་མཉམ་ལས་ཚོགས་པ་བཙུགས་ཡོད་པ་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁང་གིས་ཟབ་སྦྱོང་འདི་བརྒྱུད་དེ་མཉམ་ལས་ཀྱིས་རྩིས་ཞིབ་ལས་དོན་ཚགས་ཚུད་གཏོང་རྒྱུས་མཚོན་པའི་དེ་འབྲེལ་ཁྲིམས་སྒྲིག་དང་འབབ་ཁྲལ་སྐོར་ལ་གོ་རྟོགས་སྤེལ་རྒྱུ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་ནས་ཉེ་དུས་ཕྱི་ཚེས་22ཉིན་ནས་འགོ་བཙུགས་ཏེ་རྒྱ་གར་ལྷོ་ཕྱོགས་ས་གནས་ཁག་ལ་ཟབ་སྦྱོང་གནང་བཞིན་ཡོད་པ་ལྟར། ཕྱི་ཚེས་24ནས་26བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ས་ཁུལ་དེར་སློབ་གཉེར་གནང་བཞིན་པའི་བོད་པའི་མཐོ་སློབ་སློབ་མ་གྲངས་36ལ་ཕོ་མོ་འདྲ་མཉམ་གྱི་འདུ་ཤེས་སྐོར་ལ་གོ་རྟོགས་སྤེལ་ཐབས་ཀྱི་ཟབ་སྦྱོང་ཞིག་གནང་འདུག། དེ་རྗེས་ཕྱི་ཚེས་27ཉིན་མཱི་སོར་ཕྱོགས་ལ་ཕེབས་ཐོན་གྱིས་གྲོང་ཁྱེར་དེར་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་མ་ཁག་25ལ་ཟབ་སྦྱོང་དེ་གནང་འདུག། དེའི་རྗེས་སུ་མོན་གྷོར་སོགས་ལ་སྐོར་སྐྱོད་གནང་རྒྱུ་ཡིན་པ་རེད། ཟབ་སྦྱོང་སྐབས་ལ་གཙོ་བོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་དང་གདོང་ལེན་བྱེད་ཕྱོགས་ཐོག་ལ་གཞུང་འབྲེལ་རྩ་འཛིན་ལམ་སྟོན་ཡིག་ཆ་གཏན་འབེབས་ཡོད་པ་དེ་ངོ་སྤྲོད་གནང་བ་ཞིག་ཡིན་པ་རེད་འདུག། སྤྱིར་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ལས་དོན་དམིགས་ས་གཙོ་བོ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་བཞིན་ཕོ་མོ་འདྲ་མཉམ་གྱི་སྤྱི་ཚོགས་ཤིག་ལ་བསྐྲུན་ཐབས་དང་། བུད་མེད་སྟེང་ལ་འགོ་ཁྲིད་ཀྱི་ནུས་པ་བསྐྲུན་ཐབས། ལྷག་པར་དུ་བཙན་གཡེམ་དང་རྩུབ་སྤྱོད་རིགས་ལ་གདོང་ལེན་གནང་ཆེད་དུ་ཡིན་ཞིང་། ལས་དོན་དེ་དག་གི་ཐད་ལ་བོད་པའི་སྤྱི་ཚོགས་ནང་གོ་རྟོགས་སྤེལ་ཐབས་སུ་ཟབ་སྦྱོང་སོགས་གནང་བཞིན་ཡོད་པ་རེད། རེ་ཡི་ཟབ་སྦྱོང་དེ་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་གདོང་ལེན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་གྱི་ཡིག་ཆ་དེ་ངོ་སྤྲོད་བྱེད་པར་སླེབས་ཡོད། དེ་རིགས་ཀྱི་དེ་ངོ་དེ་ལ་ང་ཚོས་ཀྱི་སློབ་མ་25ཙམ་ལ་དེ་ངོ་སྤྲོད་བྱེད་ཐུབ་ནས་ཁོ་རང་རྣམ་པ་ཚོ་གི་དེ་ངོ་སྤྲོད་ཀྱི་ལས་གཞི་ནང་ལ་ཡང་མཉམ་ཞུགས་ཡག་པོ་གནང་སོང་། གོ་བསྡུར་དཔེ་ཡག་པོ་གནང་སོང་། དེའི་རྗེས་ལ་ཡང་ད་ང་ཚོ་ད་28སང་ཉིན་ང་ཚོ་ཡང་སྦེང་ལོར་གྱི་མཐོ་སློབ་ལ་ཡང་ད་ལྟ་བརྗོད་གཞི་ད་ག་རང་སྒང་ལ་ཡང་ཟབ་སྦྱོང་འགྲོ་ཡ་ཡིན། དེ་ནས་དེའི་རྗེས་ལ་ང་ཚོ་ད་མོན་གྷོ་གཞིས་ཆགས་ལ་ཡང་ད་ཡང་ང་ཚོ་གི་ད་ག་བརྗོད་གཞི་ད་ག་རང་སྒང་ལ་ཡང་ཉི་མ་གསུམ་ཙམ་ཕ་གིར་ལ་ཡང་ཟབ་སྦྱོང་བྱས་ཡོད། དེ་རིང་གི་གསར་འགྱུར་ལས་རིམ་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ།